ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་འཛམ་གླིང་གི་ཞི་བདེའི་མཆོད་རྟེན་ཞིག་ལ་རབ་གནས་དང་ཞལ་ཕྱེ་གནང་བའི་རྗེས་སུ་དེར་འདུས་པའི་མི་མང་ལ་ཞི་བདེ་ནི་ནང་སེམས་ཀྱི་ཐོག་ནས་ཡོང་དགོས་པ་ཞིག་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ད་རེས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨིན་དྲ་པྲ་སྟ་གླིང་ཁའི་ནང་ཝི་ཤྭ་ཤཱན་ཏི་སྟུ་པའམ་ཡང་ན་འཛམ་གླིང་ཞི་བདེའི་མཆོད་རྟེན་རིན་པོ་ཆེ་ཞེས་པ་དེ་དབུ་འབྱེད་མཛད་སྒོའི་ཐོག་ལ་ནང་པའི་རྒྱལ་ཁབ་ཁག་གིས་ཕུལ་བའི་སྟོན་པའི་རིང་བསྲེལ་གཟུངས་གཞུག་ཕུལ་ཏེ་རབ་གནས་མཛད་གནང་ཡོད་པ་རེད། དེ་ཡང་ཉི་ཧོང་ནས་ཆེད་མངགས་ཕེབས་པའི་དགེ་འདུན་པ་ཚོས་ཞལ་འདོན་གནང་སྟེ་མཐོ་ཚད་མི་ཊར་30་ཡོད་པའི་མཆོད་རྟེན་འདི་དབུ་འབྱེད་ཀྱི་མཛད་སྒོ་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། འཛམ་གླིང་ཞི་བདེའི་མཆོད་རྟེན་འདི་ནི་ནི་བུ་ཛམ་མེའོ་ཧོ་ཇི་ནང་པའི་ཆོས་ཚོགས་དབུ་བརྙེས་མཁན་ཉི་ཧོང་གི་བླ་མ་ནི་ཅི་ཏཱ་ཙུ་ཧྥུ་ཇི་ཡི་དགོངས་གཞི་ལྟར་ཆོས་ཚོགས་འདི་དང་ལྡི་ལི་མངའ་སྡེ་གཞུང་ཟུང་འབྲེལ་གྱིས་གསར་བཞེངས་གནང་བ་ཞིག་ཡིན་པ་དང་། ཞི་བའི་མཆོད་རྟེན་འདི་བཞེངས་རྒྱུར་དུས་ཡུན་ལོ་གསུམ་ཙམ་འགོར་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེའི་མཆོད་རྟེན་འདི་རབ་གནས་ཀྱི་སྐབས་སུ་རྒྱ་གར་ཐེ་བའི་འཛམ་གླིང་ཡུལ་ཁག་གི་གཞུང་འབྲེལ་མི་སྣ་ཁག་མཉམ་ཞུགས་གནང་ཡོད་པ་དང་། སྨོན་ལམ་མཆོད་འབུལ་གྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་མཆོག་གིས་ཞི་བདེའི་སྐོར་ལ་བཀའ་སློབ་གནང་སྟེ། ཞི་བདེ་ནི་རང་གི་སེམས་ཀྱི་ནང་འཚོལ་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། When we talk importance of peace, ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་བྱེད་པའི་སྐབས་ལ་དཔྱད་ཞིབ་བྱས་པ་ཡིན་ན། ང་ཚོའི་ནང་སེམས་ཀྱི་ཞི་བདེ་རྩ་མེད་བཟོ་མཁན་དེ་ནི་ཕྱིའི་རྒྱུ་རྐྱེན་མ་ཡིན་པར་ང་ཚོ་རང་ཉིད་ཀྱི་སེམས་ཀྱི་ནང་ཡོད་པ་ཞིག་རེད། དེ་ཡང་ཁོང་ཁྲོ་དང་སྡང་སེམས། འཇིགས་སྣང་བཅས་ནི་ང་ཚོའི་ནང་སེམས་ཀྱི་ཞི་བདེ་མེད་པ་བཟོ་མཁན་ངོ་མ་དེ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་དང་ཤྲི་ལང་ཀ། སོག་ཡུལ་བཅས་ཀྱིས་ཕུལ་བའི་སྟོན་པའི་རིང་བསྲེལ་བྱིན་རླབས་ཅན་དེ་དག་ཞི་བདེའི་མཆོད་རྟེན་གྱི་གཟུངས་གཞུག་སུ་འབུལ་གནང་མཛད་དེ། མཆོད་རྟེན་དེ་ལ་རབ་གནས་མཛད་ཡོད་པ་རེད། ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཉི་ཧོང་གི་ནང་ལ་ཉི་མ་དགུའི་ཆོས་འབྲེལ་མཛད་དོན་གྱི་སླད་དུ་ཕེབས་ཐོན་གནང་ཡོད་པ་རེད།